ཇོན། ཇ་བཏུང་འདི་ཤི་དེ། སུ་ག་ཅིག་པཱ་ལགས་རེད། སུ་གི་པཱ་ལགས་རེད། བཀྲ་ཤིས་བདེ་ལེགས། Once again, welcome back to my YouTube channel, ཨ་མ་བསྟན་བཟང་བི་ལོག་ད་ང་ཚོ་2023གྱི་ལོ་རྒས་ནི་གཟའ་ཉི་མ་མཐའ་མ་དེ་རེད། ཨ་ནི་ང་ཚོ་དེ་རིང་ཡང་པུ་རི་བཟོས་ཡིན། ཨ་ནི་ཁྱེད་ཚོ་སྟོན་ཡིན། འདི་ཆར་ཁོང་ཚོ་ཌའི་ནིང་ཧོལ་བཀྲུས། རྐུབ་བཀྱག་དང་པོ་རང་ང་ཚོ་བཀྲུས་ཚང་མ་བྱས་ཚར་ཡིན། ཨ་ནི་ཟླ་བ་2གུང་སེང་འགོ་བཙུགས་རེད་ཆེ། སང་ཉིན་ཏ་རིག་18ནས་ཟླ་བ་2གུང་སེང་འགོ་བཙུགས་ཀྱི་རེད། ཨ་ནི་ངའི་ཁྱིམ་ཚང་ལ་ཨ་ནི་ད་ལྟ་ཕྲུ་གུ་23ཡོད། 23གང་ཟག་འགྲོ་ངེས་རེད། ཉི་མ་གཉིས་བདུན་ཕྲག་གཅིག་རིང་ང་ཚོ་ཕྲུ་གུ་གཉིས་ཤིག་ལྷག་གི་ཡོད། ཨ་ནི་དེ་མ་གཏོགས་ངའི་ཁྱིམ་ཚང་ནང་ནས་ཕྲུ་གུ་ཚང་མ་གུང་སེང་འགྲོ་ངེས་ཡིན་ཟེར་ཞུ་ཡས་ཡིན། ཨ་ནི་ད་ང་ཨ་ནི་first batch group ལབ་ར། first group ཨ་ནི་ད་ལྟ་ང་རང་ཚོ་འདི་མཆོད་རྟེན་གྱི་ལའིན་ནས་ཨ་ནི་ད་ལྟ་ཐབ་ཚང་འཇུ་མཁན་དེ་ང་ཡིན། ཞལ་ལག་བཟོ་མཁན། ང་དང་ཨ་མ་ཚེ་སྒྲོལ་མ་ལགས་རེད། ཁོ་རང་བུ་ཉར་མཁན་རེད། ང་རང་བུ་མོ་ཉར་མཁན་ཡིན། ཨ་ནི་བུ་མོ་སུས་ཉར་གི་ཡོད་ན་ཐབ་ཚང་དེ་འདི་ཆགས་ཀྱི་རེད། བྱས་ཙང་ཨ་ནི་ང་ཐབ་ཚང་ཉར་མཁན་ཡིན་ལབ་ཡ། ད་ཐབ་ཚང་ཁ་ལག་བཟོ་མཁན། ཨ་ནི་གནམ་གཤིས་ཡག་པོ་འདུག་ཨ་ནི་ཕ་མ་དེ་ཚོ་ལ་ག་རེ་ཞུ་འདོད་བྱུང་ཟེར་ལབ་ན་ར། ཨ་ནི་ཕྲུ་གུ་སློབ་གྲྭ་ལ་བསྡད་བཞག་གི་འདུག་ཨ་ཡ། ད་སློབ་གྲྭ་བཏང་དགོས་ར། ཕ་ཕྲུ་གུ་ཁ་ཤས་སྙིང་རྗེ། ད་ངའི་ཁྱིམ་ཚང་ལ་དེ་འདྲ་འགྲོ་མེད་ར། ཁྱིམ་ཚང་ཁ་ཤས་ལ་ཡང་འདི་འདྲ་འདུག་ལོ་ལྟར་རེ་བཞིན་བཞག་བཞག་མཁན་དེ་འདྲ་འདུག་དེ་འདྲ་ཡིན་ན་སྙིང་རྗེ་སེམས་པ་སྐྱིད་པོ་ར་ཡ་ཕྲུ་གུ་མ་རེད། ཨ་ནི་ཡང་བྱུང་ན་ཁྲིད་ཐུབ་ན་ཡག་པོ་འདུག་ཟེར་ནས་ང་རང་སེམས་པ་སྐད་ཆ་ཡིན་ད། དེ་ཁྲིད་ཐུབ་ན་ཡག་པོ་འདུག་ལབ། ཕྲུ་གུའི་ཕ་མ་གི་བཟང་སྤྱོད། ཕ་མ་གི་ཕ་མ་རྩ་ནས་སྦྱང་ཡ་མང་པོ་ཡོད་ར་ཡ། ཕ་མ་གུང་སེང་འདི་ཕྲུ་གུ་ཁྲིད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ར། ང་རང་གི་བསམ་ཚུལ་ཡ། ད་སོ་སོ་ཡང་གནས་སྟངས་སྐྱོ་བོ་བྱས་དེ་འདྲས་ཐག་རིང་པོ་བྱས་དེ་འདྲས་ཡིན་ན་ད་ང་ཚོ་ལ་ཐུག་མ་ར། སྙིང་རྗེ། སོ་སོ་དཀའ་ངལ་ཡོད་རེད། སོ་སོ་ཕྲུ་གུ་ཐུག་འདོད་མེད་པ་སུ་ཡོད་ར། ཕྲུ་གུ་ཡིན་ནའི་སོ་སོ་ཕ་མ་ཐུག་ཡ་གྲོགས་པོ་རེད་སྙིང་རྗེ། ད་གནས་སྟངས་ལ་དཀའ་ངལ་དེ་འདྲས་མེད་པ་ཡིན་ན་ཨ་ནི་ཕྲུ་གུ་ཁྲིད་ཐུབ་ན་ཡག་པོ་འདུག་ཟེར་ནས་ང་རང་སེམས་པ་སྐད་ཆ་ཡིན། ང་རང་ཕྲུ་གུ་གཉིས་ཕ་མ་ར་ཡ། ངོ་དེ་འདྲས་འདྲ་བོ་བྱེད་ཡིན་ར། ཕྲུ་གུ་ཚང་མ་གུང་སེང་འགྲོ། དེ་བ་ལ་ལྷག་དེ་ངས་འདི་ཚོའི་སེམས་པ་དེ་ཕམ་གི་ཡོད་ར་སྙིང་རྗེ། ད་ཕ་མ་གིས་ནི་ལེན་ཐུབ་ས་མ་རེད་འགྲོ་ལབ་ན་ཕྲུ་གུ་གིས་བྱེད་ཐབས་ཡོད་མ་རེད། འོ་དེ་འདྲ་བོ་བྱེད་ཡིན། ད་ང་ཚོ་དེ་རིང་ཨ་ནི་པུ་རི་བཟོས་ཡིན། ནམ་རྒྱུན་བཀྲ་ཤིས་ར། པུ་རི་བཟོས་ཡིན། ད་དེ་ད་ལྷོད་ལྷོད་རེད་ཤག་ར། ང་ཚོ་ད་ལྟ་ཆུ་ཚོད་8དང་ཕྱེད་ཀ་ལ་གཞི་ནས་ཡར་ལངས་ཡིན། ང་ད་གཉིད་སད་ས་ཟེར་ར་ས་ད་གི་ནི། ང་ཚོ་ད་ལྟ་ལངས་བསྡད་ར་གོམས་བསྡད་འདུག་ཨ་ཡ། དེ་ག་ང་ཆུང་དུས་ནས་ནི་ང་ཚོ་ཟ་ཁང་ར་ནང་ཞོགས་སྔ་པོ་ནས་ལངས་ཡས་ཀྱི་གོམས་གཤིས་ཡོད་ད་ར། ད་ད་ལྟ་ད་རིང་ད་ང་ཉལ་ས་ནས་འཛུལ་ད་ག་ཕོན་འགྲོ་ད་བསྡད་བསྡད་པ་ང་ཡར་ལངས་ན་ད་ད་སྐད་རུ་རྒྱབ་ཤོར་འགྲོ་ད་ཕྲུ་གུ་གཉིད་སད་འགྲོ་ད་བྱས་ཙང་ནི་ང་ལྷོད་ལྷོད་ཅིག་ཉལ་བཅུག་ར། ཆུ་ཚོད་8དང་ཕྱེད་ཀ་བར་དུ་ད་ཡིག་ཚད་ཚར་ད་ཁོ་ཚོ་སྙིང་རྗེ་དེ་རི་ལེགས་འགྲོ་བྱས་ནས་བཞག་ཡིན། ད་ང་ཚོ་ད་ལྟ་པུ་རི་བཟོ་ཡས་ཀྱི་གྲ་སྒྲིག་བྱེད་དུས་དེ་བ་ལ་ཀྱང་ད་ད་ང་ཚོ་ཐབ་བཏང་ཡ་ཡིན། ཤིང་ཏིས་ཅིག་བསགས་བཞག་ཡོད་ར། ཐབ་བཏང་ཡ་ཡིན། ཡ་ཡ་ད་དེ་རིང་འདི་ནི་ཉི་མ་མཇུག་བསྡོམས་འདི་ག་ཅིག་འདུག་བྱས་ནས་ང་རང་སྟོན་འདོད་བྱུང་སོང་ར། ཨ་ནི་ཧབ་ཅིག་འདུག་ཅིག་སྟོན་ཡ་བྱུང་སོང་། ཁ་ལོག་ད་ཨབ་ཌེཊ་འདྲ་ཅིག་བྱས་འགྲོ་ཟེར་ར། ཡ་ཡ་ཨ་ནི་ང་ཚོ་དགོང་ཁ་ག་རེ་བྱེད་ཀྱི་འདུག་ཨ་ནི་ངས་སྟོན་སྟོན་བྱེད་དགོས། ད་དེ་རིང་འདི་འདྲའི་འདྲ་ཅིག་ཡིན། ང་ཚོ་བག་ལེབ་པུ་རི་བཟོས་ཡིན་ཏེ། ཨ་མ་བསྟན་བཟང་གི་ག་འདྲས་འདུག་ཨ་མ་བསྟན་བཟང་གི་དེ། ཚང་མ་དེ། ད་དེ་ཚང་མ་ང་རང་གྲོགས་མོ། སུ་ཇ་གྲོགས་མོ་ཨ་མ་ལགས་དེ་འདུག་ང་ཡིན་འདུག་ཨ་མ་ཀུན་དགའ། ད་ང་ཁོ་ཚོ་གིས་ང་འདུག་ཕྱིན་སྤྲད་སོང་ར། མི་ཁ་ཤས་ཤིག་ཕ་ནས་ཁྱི་ལེ་ཁ་ཤས་ཤིག་ཉོ་རྒྱུ་རེད། དེ་སྟོན་ག་ལོ། དེ་ཚང་མ་ཁོ་ཚོ་ཨ་མ་ཀུན་དགའ་ཁོ་ཚོ་སྤྲད་རྒྱུ་རེད། དེ། འདི་པོཊ་འདི་ང་རང་ཉོས་ཡིན་རོ། ཁྲོམ་ནས་ཉོས་ཡིན། སྒོར་མོ་125ལ་ལྔ་བྲིས་འདུག་འདི་ཨ་མ་ཀུན་དགའ་གིས་སྤྲད་སོང་། སྙིང་རྗེ་མོ་འདྲ་རེད། པོཊ་དང་གྲངས་ཅན་སྐོར་སྤྲད་སོང་ཡ་ལ་སྐྱིད་ཀྱི་ལ་སྐྱིད་ར་ཨེན་ཊིག་རེད་ད་ལ་འདི། རེད་ད་དེ་ད་ཉོ་སྒོ་རྒྱག་རེད་ལ། ད་གཙང་མ་བཟོ་དགོས་རེད་དེ། ད་ང་ཚོ་སློབ་གྲྭ་དུས་ཚོད་དྲན་གྱི་འདུག་ཨེ། དེ་འདྲ་དུས་ཚོད་གཙང་མ་བཟོས་དེབ་དེ་ཚོ་དེབ་རྙིང་པ་དེ་ཚོ་གཡུག་བྱེད་ཀྱི་ཡོད། ད་དེ་དུས་ཚོད་དེ་རེད་ལ་ཡིན། ད་དེ་ག་སློབ་གྲྭ་དུས་ཚོད་དེ་གཙང་མ་བཟོས། ས་དེ་ཚོ་མེ་སྤར་གཙང་མ་ཞུ་བཟོས་ཁོང་ཚོས། ད་ཁྱིམ་ཚང་ཚང་མ་གཙང་མ་བཟོས་ནས་འཁོད་བསྡད་ཤག་ད་རང་ཡུལ་ཕྱོགས་ལ་ལོག་འགྲོ་རེད། སྤུ་གུ་དེ་ཚོ་སོ་སོའི་ནང་ལ་ལོག་འགྲོ་རེད། ད་ང་ཚོ་གཙང་མ་བཟོས་ཏེ་ཡོད་དེ་ཕུད་འགྲོ་ད་སྤུ་གུ་དེ་ཚོ་ཡིན་གཅིག་ཀྱང་། ད་ཇག་པ་ད་ཇག་པ། ལོ་གཅིག་གི་ཇག་པ། རྒྱབ་ཤ་ཚང་མ་བཀྲུས་ཡས་ད་མཇུག་བསྡོམས་རོ། རེད། ཨ་ནི་ཅ་དར་ཚང་མ་བཀྲུས་ཚར་རེད། ད་ཕོ་སྐྱེས་རྒྱབ་ཤ་ཚང་ཨ་མ་ལགས་ཀྱིས་ཝ་ཤིང་མ་ཤིན་ནང་བཏང་ཡིན། ཨ་ནི་ཅ་དར་ཚང་མ་བཀྲུས་ཚར་རེད་ང་ཚོ། ཅ་དར་ཚང་མ་ཡར་བསྡུས་ཚར། ད་འདི་རང་མི་ཅ་དར་བཏིང་ནས་བཞག་ཡ་རེད། ཡང་དེ་སྤུ་གུ་ལེན་མཁན་ཡོད་རེད་བ། འོ་དེ་ཚོ་ཆེད་དུ། ད་ཞག་པ་རེད། ད་ཅ་ལག་ཚང་མ་ཕྱི་ལོགས་བཏོན་ཤག་ད་ང་ཚོ་ཁྲུ་ཁྲུ་ད་ད་བཏང་གོ་ར་ད་དེ། རེད་ད། ད་ཅ་ལག་ཚང་མ་ཕྱི་ལོགས་བཏོན་བཞག་ཡོད་རེད། ད་སང་ཉིན་གུང་སེང་རེད། སྤུ་གུ་དེ་ཚོ་མི་ཁ་ཤས་ཕ་མ་ཁ་ཤས་གུང་སེང་ལས་ཀ་སླེབས་ཚར་ཤག་བུ་ཆུང་གི་ཨ་མ་གུང་སེང་ལས་ཀ་སླེབས་ཚར་ཤག་ས་ཤིམ་ལ་ནས་དེ། ལག་པ་ཡོད་ད། ཚང་མ་གཙང་མ་བཟོས་ནས་འཁོད་བསྡད་ཤག་དེ། ད་ཚང་མ་དེ་ལས་ཀ་བྱེད་བསྡད་ཤག་དེ་ད། ད་མཇུག་བསྡོམས་ཀྱི་ལས་ཀ་དེ་བྱེད་བསྡད་ཤག་མཇུག་བསྡོམས་ཀྱི་ལས་ཀ། ད་ཁོང་ཚོ་ཤིང་སྡོང་གཏུབ་སོང་ཨ། ད་ཤིང་སྡོང་ཚང་མ་གཏུབ་རྒྱུ་ཡལ་ག་ཚང་མ་ངས་བསྡུ་ས་ཡིན། ཡང་དགུན་ཁ་ང་ཐབ་ཚང་འཇུ་ངེས་ར་མེ་བཏང་དགོས་ར་ཡང་། དགུན་ཁ་གྲང་མོ་ཡོད་ར་ཡ། དཔེ་གྲང་མོ་ཡོད་ར། གངས་ད་རྒྱག་གོ་མར་ད། གྲང་མོ་ཡོད་རེད། ཨ་ནི་དེ་པེ་ཚེ་ཟ་ཡ་ཡོད་ད་དེ། དགུན་ཁ་དེ་ངས་སེམས་ཁྲལ་མ་བྱེད་ཨ། ཨ་མ་བསྟན་བཟང་གི་དེ། ཕི་རེཤ་ཕི་རེཤ་ཚེ་ཡོད་ད་སེམས་ཁྲལ་མ་བྱེད་ཨ། དེ་པ་ལག་པ་ལག་ཕི་རེཤ་ཕི་རེཤ་ཡོད་ད་དེ། ད་དགུན་ཁ་དེ་ངས་དེ་ཚོ་ཟ་ཡ་ད་ལོ་མ་གང་འདྲ་ཆེན་པོ་ཆེན་པོ་དེ། ཨོར་གེ་ནིག་པི་ཡོར་རེད་ད། ད་སྨན་སྨན་ཅི་ཡང་ཡོད་མ་རེད་ད་འདི་ནང་ལ། ད་འདི་ཨོར་གེ་ནིག་རེད་ད་ལ། ཁ་མར་གོ་རྐྱང་གི་རེད་ད། ལས་ད་ད་ལི་འབྲུག་ད་འདི་བེ་ཤ་ཆུ་རེད། ང་ཚོ་བེ་ཤ་ཆུ་རེད། ད་གཙང་མ་བཟོས་འོ་རེད། ད་རང་ཡུལ་ཕྱོགས་ལ་ལོག་འགྲོ་ཡ་རེད། छुट्टी आ गई, कल से छुट्टी शुरू हो गई। साफ सफाई चल रहा है। ད་ཨ་ཊ་འབྲས། ད་ཨ་ཊ་ནག་པོ་ནི་གང་ཚ་ཚོགས་ཚ་ཤ། ད་ཨ་ཊ་དཀར་པོ་འདི་ལེན་ཚར་ཟིན་པ། འདི་ང་ཚོ་འབྲས་ར་ཤན་བླུགས་ས་རེད། ར་ཤན་འབྲས་བླུགས་ས། རའིས། དཱལ། གཙང་མ་བཟོས་ཏེ་ཤི་ད། དཱ་ལི། དེ་ད་དཱལ་ཏིས་ཅིག་ལྷག་ཡོད་ད་ཉི་མ། ད་ཤེས་ཤི་འདུག་ད་ད་ལྟ་ཉི་མ་ལ་སྐྲག་ཤ་ཡོད་བ་དེ་ཚོ་ཚང་མ། སབ་ཇི་ཡོད་ད་ལོ། དགུན་ཁ་དེ་ངས་སེམས་ཁྲལ་མ་བྱེད། ཨ་མ་བསྟན་བཟང་ཡོད་ད། ལ་བུ་ཡོད་ད། ལ་བུ། ལ་བུ་དོ། ལ་བུ་བཏབ་དོ། དྷ་ནི་ཡ་དོ། ཨ་ལུ་རུ་རྒྱ་ཤུ་ལུ་ཤི་དེ་དྷ་ནི་ཡ་དོ། དེ་ད་བཙོང་བཏབ་ཤ་དོ། སེམས་ཁྲལ་མ་བྱེད་དེ། དེ་རྒྱ་མི་པེ་ཚེ་དེ་དོ། ལ་བུ་དོ། ལ་བུ་དོ། ཉག་པ་ཡོད་ད་ལ་ཁ་མར་གོ་རྒྱང་གིར་དང་ཚོ་ལ། དགུན་ཁ་དེ་ངས་སེམས་ཁྲལ་མ་བྱེད། ཨ་མ་བསྟན་བཟང་ཡོད་ད་ཟླ་བ་གཅིག་སྐྱིད་པོ་བྱས་ནས་བསྡད་འོ་ལ་ང་ཚོ་ཚང་མ། དེ། ང་ཚོ་ལས་ཀ་བྱེད་འདོད་རེད། ཚང་མ་སུ་ཁ་ཤས་ཕྱི་ལོགས་ལ་ཡོད་རེད། ཁ་ཤས་ནང་ལོགས་ལ་ཡོད་རེད་དེ། ཚང་མ་ལས་ཀ་བྱེད་འཁོད་འདོད་རེད། ཌའི་ནིང་ཧོལ་བཱའི་བཱའི་ལགས་སོ་ཁོ་ཚོ་གི་ད། གུང་སེང་རིན་པོ་ཆེ་བཏང་ཡས་དེ་ལས་གཞི་དེ་སློབ་ཕྲུག་གི་མི་ཚེ་གཅིག་གི་ནང་ལོགས་ལ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། གཞན་ཡང་རྒན་བདག་རྒན་རབས་རྣམ་པ་ཚོ་གྲ་སྒྲིག་གནང་རོགས་གནང་། རྒན་བདག་ལྷག་པ་ཚོགས་རྒྱལ་ལགས། ད་གུང་སེང་ཞུ་མཁན་ཨེ་འདྲ་མང་པོ་སླེབས་ཤག་མོ་ཊ་ད་གང་མོ་ཏོ་ལའིན་རེད་ཤག་དེ་ལའིན། ཨེ་འདྲ་ཐག་རིང་པོ། ག་བ་ག་ས་སླེབས་ཤག་ད་པན་ཇབ་ཧ་རི་ཡ་ན། ཤིམ་ལ་ག་བ་ག་ས་ནས། གུང་སེང་ལེན་མཁན་སླེབས་འདུག་གུང་སེང་ལེན་མཁན། བཟང་མོ་བླ་མ་ཨ་ཞང་རེད་ལན་པས། ཙུམ་ལ་འགྲོ་ཡ་ཡིན་ས་ཡ་ཙུམ་དེ་ལ་ས་ཀྱི། རྒྱ་མཚོ་ཨ་ནི་ཅོ་ཅོ་ཨ་ནི་ཆོས་བཟང་ཆོས་བཟང་ཇོན། ཇ་བཏུང་འདི་སྟེ། སུ་ག་ཅིག་པཱ་ལགས་རེད། སུ་གི་པཱ་ལགས་རེད། ང་ཁྱིམ་ཚང་12ཀྱི་ཆུ་གི་པཱ་ལགས། ཆུ་གི་པཱ་ལགས་ག་པར་ཁྲིད་རེད། སྤི་ཏི་ལ། སྤི་ཏི་ལ། ག་ཁྱོད་སུའི་པཱ་ལགས། ཀུན་དགའ་ཆོས་སྐྱབས། ག་ཡར་ཁྱིམ་ཚང་། ཁྱིམ་ཚང་གཉིས་པ། ཨའི་ཀྱེ་ག་པར་ཁྲིད་རེད། སྤི་ཏི་ལ། ཨ་སྤི་ཏི་ལ། གྲང་མོ་གང་ཡ་ཡོད་མ་རེད། གྲང་མོ་ཡོད་མ་རེད། ཨ་ལེ། ཨ་ལེ་འདུག་ལྟ་ར་ལུ་འདི་པཱ་ལགས་འདྲ་བོ་འདུག་ད། ངས་ངོ་ཤེས་པ་ཅིག་འདྲ་བོ་འདུག་ལེ། ད་གུང་སེང་ཞུ་མཁན་ཕ་མ་སྤུན་ཀྱག་སླེབས་འདུག་ད་ཕ་མ་དེ་ཚོ་སླེབས་སོང་། ད་དེ་ཁོ་ཚོ་ཅིག་འདུག་དེ་ད། ཕ་མ་དེ་ཚོ་སྒམ་སྔོག་གི་འདུག་གཙང་མ་བཟོ་གི་འདུག་པེག་བྱེད་ཀྱི་འདུག་དགུན་ཁ་དུག་ལོག་ག་རེ་འཁྱེར་དགོས་འདུག་ག་རེ་འཁྱེར་དགོས་མི་འདུག་ལྟ་གི་ད་ལོ་རྟག་པ་ནང་བཞིན་ཡང་དེ་ལ་ཡང་སྤུ་གུ་དེ་ཚོ་ཧང་གོ་ཆེ་མེད་ཡ་ཏོ་རེ་སྐྱོ། ཨ་ནི་དུག་ལོག་ད་ཁོ་རང་ཚོ་ཕ་མ་དེ་ཚོ་དབྱེ་བ་ཕྱེ་ནས་ཆུང་དྲགས་སྐྱོ་དེ་འདྲའི་ཟུར་ལ་བཞག་བཞག་སྐྱོ་དེ་ཚོ་ཚང་མ་ད་དེ་རྒྱ་གར་སླེབས་བསྡད་ཡོད། དེ་ལ་རྒྱ་གར་ཡང་མི་ཚང་གཉིས་ཀྱི་འདུག་སེ་བསྡད་བསྡད་ཡོད་རེད། དེ་བང་ག་ལི་ལ་ཡོད་རེད། ད་ང་རང་ཚོ་སྐད་དུ་མ་སོང་ན་དེ་ཁོ་ཚོ་ཨ་ནི་ང་ཚོ་པ་ལ་སི་ཊིག་བཙོང་ཡས་དེ་ཅ་ལག་དེ་ཚོ་ང་རང་ཚོ་སློབ་གྲྭ་གི་རི་སའི་ཀལ་ལ་སྐྱེལ་དགོས་ཡོད་རེད། དེ་མ་གཏོགས་ཨ་ནི་ང་ཚོ་དུག་ལོག་དང་ཅ་པལ་ཆུང་ཆེ་མེད་ཡ་དོ་ཆེ་བསྡད་རྒྱུ་འགྲོ་གི་ད་གཅིག་ཡོད་རེད། ད་ཡུ་སི་ལེ་སི་དེ་ཚོ་ང་ཚོ་དེ་སྐྱེལ་གི་ཡོད། ད་འགྲོ་བསྡད་ཡོད། དེ་ནི་མ་སྐྱེལ་ག་ཁོ་གཉིས་འགྲོ་ད་གཉིས་སྤུ་གཉིས་དེ་ད་ལྟ་རང་། ཡ་ཨ་ནི་ག་རེ་ལབ་འདོད་བྱུང་ཟེར་ན་ངའི་ཁྱིམ་ཚང་སྤུ་གུ་གཅིག་ལྷག་མེད་ལབ་ཡིན། ཚང་མ་གུང་སེང་འགྲོ་སོང་། ཕ་མ་ཚང་མ་ཐུགས་རྗེ་གནང་ཟེར་ཞུ་ཡས་ཡིན། ཚང་མ་སོ་སོའི་སྤུ་གུ་ཚང་མ་གུང་སེང་ཁྲིད་སོང་། དཔེ་དགའ་སོང་ར། ང་རང་ཡིན་ནའི་ང་སོ་སོ་སྤུ་གུ་ཕ་མ་རེད་བ་ཡ། སྤུ་གུ་གི་འདུག་སེ་བྱས་ནས་གུང་སེང་ཁྲིད་ན་དཔེ་དགའ་སོང་ར། ང་རང་སྤུ་གུ་ཡིན་ནའི་དཔེ་དགའ་ཤག་ཨ་ནི་དཔེ་དགའ་བོ་བྱུང་སོང་། ད་ཡིན་ནའི་ཨ་ནི་ད་རེས་ཉི་མ་ཁ་ཤས་བྱས་ནས་ང་རང་ལས་ཀ་ཡང་ལས་འགན་སྐོར་ནས་འགོ་བཙུགས་རེད། ཁྱིམ་ཚང་བུ་མོ་དེ་ཚོ་ལྟ་མཁན་ཡིན་པ་ཐབ་ཚང་འཇུ་མཁན་རེད། ད་འོ་དེ་བཞག་ཤག་ད་ང་ཚོ་དེ་ཅ་ལག་འདུག་སེ་བྱས་ནས་སྦོག་རེ་ཁོ་ར་གང་ཚང་བཞག་ཤག་ཨ་ཡ། ད་ཁོ་རང་འདི་ནང་ལ་ཅ་པལ་དང་དེ་འདྲའི་དུག་ལོག་ཁ་ཤས་ཕན་ཐོགས་ཡ་ཡོད་རེད། རྗེས་ཁོ་རང་སྤུ་གུ་ལ་ཡོད་ཡ་ད་དེ་འདྲའི། ཡ་ཡ་ད་ཤོག་ད་གུང་སེང་འགྲོ་མཁན་སྤུ་གུ་ཚང་མ་ཏི་སུ་ཡི་ད་སློབ་གྲྭ་མང་ཆེ་གུང་སེང་ཡོད་མཁན་ཚང་མ་ལ་ཨ་མ་བསྟན་བཟང་ངོས་ནས་ནི། Happy Holiday ལབ་ཡ་ཡིན། ཁྱེད་རང་ཚོ་ནི་གུང་སེང་སྐྱིད་པོ་བཏང་། སྒྲུང་དེབ་བཏང་དེ་ཚོ་ཡང་སོ་སོ་ག་རེ་སྦྱང་ཡ་འཕྲོད་ན་སྦྱང་ལོ། ཚང་མ་སྐྱིད་པོ་བཏང་། ཕ་མ་ཁ་ལ་ཉན་པོ་བྱེད། ཕ་མ་པེ་ཤ་མང་པོ་མ་གཏོར་ལོ། ཡ་ཡ་ནི་ཚང་མ་ལྕགས་པོ་བྱེད་ལྕགས་པོ་བྱེད། གུང་སེང་སྐྱིད་པོ་བཏང་ལོ། གུང་སེང་སྐྱིད་པོ་བཏང་། एंजॉय करो अपना छुट्टी, एंजॉय करो, 2 महीने छुट्टी एंजॉय करो, फुल एंजॉय करो, कहाँ भी जाना चाहे जाओ, क्या खाना चाहते हो खाओ पियो मौज करो, 2 महीना छुट्टी है।